སེམས་པ་ཚ། ཅི་སྟེ་རང་གི་མཚན་ཉིད་ཀྱིས་གྲུབ་པ། ཚ། ཅི་སྟེ་གཞི་གྲུབ་པ། རང་བཞིན་དབུ་མ་མི་འགྱུར་བ་ལུགས་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ། ཚ། རང་བཞིན་དབུ་མ་མི་འགྱུར་བ་ལུགས་ལ། གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ། ཅིའི་ཕྱིར། ཚ། ཚ་ཚ་ཚ་ཚ། མ་འདོད་པ་ཆོས་ཅན། ཅིའི་ཕྱིར། རང་བཞིན་དབུ་མ་མི་འགྱུར་བ་ལུགས་གཞི་གྲུབ་ན། མ་འདོད་པ་ཆོས་ཅན། གཅིག་པ་གཅིག་རྐྱང་རེད། བརྩེགས་པ་བརྩེགས་རྐྱང་རེད། རང་བཞིན་དབུ་མ་མི་འགྱུར་བ་ལུགས་གཞི་གྲུབ་ན། མ་འདོད་པ་ཆོས་ཅན། ཅི་སྟེ་རྟག་པ་རྟག་བདག་མ་ཡིན་པར་མི་སྲིད་དེ། ད། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། དེ་ཅི་སྟེ་རང་ངོས་ནས་གྲུབ། ཅི་སྟེ་རང་ངོས་ནས་གྲུབ་པ་འཛིན་པའི། ཚ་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 ཚ། རང་བཞིན་དབུ་མ་མི་འགྱུར་བ་ཆོས་ཅན། ད་ཞེ་དྲག་ལགས་པ་རེད་ད། ཡིན་ཕྱིར། རང་བཞིན་དབུ་མ་མི་འགྱུར་བ་ཆོས་ཅན། རྟག་པ་རྟག་བདག་མ་ཡིན་པར་འཛིན་པར་ཐལ། འདོད། ཚ། རྟག་པ་རྟག་བདག་ཏུ་མི་འཛིན་པར་ཐལ། ཚ། ཚ་ཡ་ཐམས་ཅད་ཚ། དེ་རྟག་པ་རྟག་བདག་ཏུ་འདུག་ཨ། འདུག་ཨ། ད་ལྟ་ད་ལྟ་ཡིན་པ། དེ་རྟག་པ་རྟག་བདག་ཏུ་འཛིན་པའི་བུམ་པ་ཡིན། དེ་རྟག་པ་རྟག་བདག་ཏུ་འཛིན་པའི་གང་ཟག་ཡིན་ན། སེམས་ཙམ་པ་ཡིན་པས་མ་ཁྱབ། སེམས་ཙམ་པ་ལུགས་གཞིར་བཞག་སེམས་ཙམ་པ་ལུགས་གཞིར་བཞག་སེམས་ཙམ་པའི་གྲུབ་མཐའ་གཞིར་བཞག་མ་ཡིན། ལུགས་གཞིར་བཞག་ཅིའི་ཕྱིར། ཅིའི་ཕྱིར། སེམས་ཙམ་པ་མ་ཡིན་ན། ཁྱོད་རང་གི་རྩ་བའི་ཁས་ལེན་དེ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་མ་ཡིན་པར་ཐལ། ཅིའི་ཕྱིར། རང་གི་རྩ་བ། ཅིའི་ཕྱིར། རང་གི་རྩ་བ། རང་གི་མཚན་ཉིད་གྲུབ་པ་དེ་འདོད་པ་ཀུན་བཏགས།